བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་དེ་སེ་ར་དགོན་པ་ལ་ཡར་འགྲོ་གི་ཡོད། སང་ཉིན་ནས་གླིང་གི་ད་ལོ་གཉིས་བར་ལ་ཡ་ཀོ་རོ་ན་གི་དེ་རྒྱལ་སྒོ་ཅིག་བཀག་ནས་བཞག་ཤག་རེད་བ། ད་དེ་སང་ཉིན་ནས་མར་གློད་ཡ་རེད་གསུང་གི་འདུག་བྱས་ཙང་ད་ལྟ་དེ་ལ་ཅིག་སྙིང་བསྡུས་བྱ་འགྲོ་ཡིན། ད་ལོ་གཉིས་ལྷག་དེ་ལ་སྒོ་བརྒྱབ་སོང་། ན་ཡིན་གྱི་ཅི་མིན་འགྲོ་ཟེར་གི་རེད། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ད་རྒྱལ་སྒོ་དེ་ད་ཟླ་ཉིན་ང་ཚོ་2020ཕྱི་ཟླ་3པའི་གི་ཏ་རིག་གི་ད་20ཡས་མས་འདི་བ་ནས་འདུག་སེ་ཡ་སྒོ་བརྒྱབ་བྱས་ད་དུས་ད་ལྟ་བར་དུ་དེ་རིང་གི་ཚེས་གྲངས་དེ་ད་2021ཕྱི་ཟླ་10པའི་གི་ཨ་ནི་ཏ་རིག་གི་25 བཞི་ད་འདུག་སེ་ཡ་འདི་ཆགས་འགྲོ་གི་རེད། ཨ་ནི་འདི་བར་དུ་ད་སང་ཉིན་ནས་བྱས་ནས་ད་རྒྱལ་སྒོ་དེ་ད་ཕ་བྱེས་སྨད་གཉིས་ཀྱི་ད་ལ་སྤྱི་གི་ཐུན་མོང་གི་ཐོག་ནས་ཨ་ནི་འདུག་སེ་ཡ་ལ་སྤྱི་གི་ཐོག་ནས་ད་ཉི་མ་ནས་ད་ལྟ་བར་དུ་བཀག་ནས་བཞག་རེད། ཨ་ནི་བཀག་པའི་རིང་ལ་ཡ་ཧ་ཅང་གི་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་ཕན་ཐོགས་ཡག་པོ་བྱུང་སོང་། མ་ཟད་ཀྱི་ཨ་ནི་ད་སྐྱབས་རྗེ་མཁྱེན་ཡངས་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུས་པའི་ཨ་ནི་བཀའ་སློབ་ལམ་སྟོན་ད་ག་ནང་བཞིན་གྱི་ཁྲིམས་བདག་དགེ་བསྐོས་ལགས་རྣམ་པ་གཉིས་དང་ཆབ་རིགས་ལ་ཁམས་ཚན་རྒན་ཨ་ནི་ཁམས་ཚན་ཁག་གིས་ཨ་ནི་ད་ཅིག་འདི་ནས་མ་འཛིན་གྲྭ་བང་རིམ་བྱས་ནས་འདུག་སེ་ཡ་བཏང་གནང་རེད། ཧ་ཅང་གི་འདུག་སེ་ཡ་སྐུ་ལས་སྐྱོན་བྱས་ད་དུས་ད་ལྟ་བར་དུ་དཔེ་མི་སྲིད་པའི་ཡག་པོ་རེ་བྱུང་སོང་། ཨ་ནི་དེ་སོང་ཙང་ད་ད་ལྟ་དེ་རིང་འདུག་སེ་ཡ་མ་ད་རྒྱལ་སྒོ་དེ་འདུག་སེ་མ་ཨ་ནི་ད་ལྟ་འདུག་སེ་ཡ་སྤྲོད་བཞིན་པ་ཡིན། ཨ་ནི་དཔེ་མི་སྲིད་ཡག་པོ་བྱུང་སོང་། ལགས་སོ་ལགས་སོ། ཐུགས་རྗེ་གནང་།